དེ་ད་འོག་ལས་ཧེ་ད་རེ་རྫ་ལས་ཀྱི་གི་རྡོ་དེ་རེད་དེ་ད་ད་རེ་རྡོ་རེ་ག་ལས་ཧེ་ད། དེ་ནི་དེ་ས་ལ་རྡོ་ཕར་བརྡབ་ཚར་དུས་དེ་ནི་སྐྱོག་བཀོག་ནང་སྐྱོག་དེ་མེ་ལ་བསྲེགས་ནང་དེ་མི་མང་པོ་ཞིག་གི་ལས་རྒྱུ་བཟོ་གྲྭ་གི་ལས་རྒྱུ་དེ་ནི་འཕྲུལ་ཆས་གི་ལས་རྒྱུ་དེ་འདྲ་རེད་དེ་ད། ད་རིན་ཐང་ཚོ་ནི་ཆ་མི་ད་བོད་རིགས་སྤུན་ཟླ་ཐམས་ཅད་ཨེ་རེ་འདྲ་ཉོ་ལོ་ས་མི་ད་རིན་གོང་ཆ་དགོས་མི་ད། རྒྱུ་ཚོ་ཆ་ལོ་ས་མི་ད་རིན་ཐང་ཆ་མི་ད་ཆུ་ནང་ལ་ཨོ་བི་ནི་ཟེར་ནི་དེ་ཁྱོག་ལ་སྤྲོད་ནང་ནི་དེ་ནི་དེ་བརྡར་འདུག་ནི། ཨོ་དེ་ནི་བཟའ་བའི་ནི་ལས་འགྲོ་རྒྱུ་དོག་རེད་དེ་ད། ད་སེམས་ཐག་ལ་རྒྱ་ས་མི་ད། ད་ཉི་མ་རེ་རེ་ལ་ཨོ་བརྒྱ་ཚོ་སྟོང་ཚོ་ཁྲི་ཚོ་མང་པོ་ལས་འགྲོ་ད། ཁྱེད་རྣམ་པ་ཐམས་ཅད་ཀྱི་དེ་ནི་ཨེ་རེ་ལ་རིན་ཐང་མི་ད་རིན་གོང་དགོས་མི་ད། ཤ་ཧོ་ལ་གསུང་ཕོག་རེད་ཟེར་མ་ལ་གཏོར་མ་རེད་ཆ་འོང་འགྲོ་རྒྱ་ས་མི་ད། ད་རྒྱ་མི་ནི་ཉོ་འདུག་མི་མི་ད་བོད་མི་རེད་དེ་ད་མང་ཡོད་ས་དེ་དེ་ནི་ཚང་མ་ཡོང་མ་དེ་ད་གཟབ་དགོས་ས་ད་མ་གཏོགས་ཨེ་འདྲ་བའི་རྒྱུ་ན་ད་རིན་གོང་མི་དགོས་རྒྱུ་རེད། ཨོ་ས་རྡོ་ལ་རང་ཚ་ད་དཔལ་འབྱོར་འཕྲོ་བརླག་འོང་རྒྱུ་ཟེར་མི་འདྲ་རེད་དེ་ད། ཁྱེད་རྣམ་པ་ཐམས་ཅད་ཀྱི་ད་ཨ་རིག་གི་བརྙན་ཐུང་འདི་ཁྱབ་བསྒྲགས་བཟོ་རྒྱུ་དང་། དེ་ནས་ད་ཡང་དེ་ལ་དོ་ཁུར་ངེས་པར་དུ་རྒྱག་ཡོད་རོགས་གྱིས་ར་མི་མང་པོ་རེ་གི་རེག་ཐུབ་ལེ་རེད་བཟོ་གྲྭ་ནང་ནས་ཨོ་རོགས་ལེ་རེད་དེ་ད། དེ་ནས་ཁྱེད་རྣམ་པ་གི་རྩ་ལྟོས་ར་ཧ་གོ་ས་ད་ལེ། ཉི་མ་རེ་རེ་བཞིན་དུ་དེ་ནས་འཕྲུལ་ཆས་ཀྱི་དེ་ནས་ད་འདི་འདྲ་གི་སྲིད་ནང་ནས་བཟོ་གྲྭ་ནང་ནས་འཕྲུལ་ཆས་ཀྱི་ལེན་རེད་ད། སེམས་ཐག་ནི་ཁ་མ་ས་མི་ད། ད་མི་མཐའ་ལ་མི་མཐའ་ལ་ཕ་ཁང་ཤོག་ཁང་ཤོག་པག་ཅག་པག་ཅག་བས་ནི་ས་ད། ཨོ་འགྲིག་གི་ད། ད་དུས་ཚོད་རེ་རེ་ལ་ཨ་རེ་འདྲ་རེ་རེ་ཨོ་ལེན་འགྲོ་ལེ་གྱིན་དེ་ནས་བརྡར་ཚ་དེ་ཨོ་རོགས་འདྲ་ཁ་ད། ཁྱེད་རྣམ་པ་ཐམས་ཅད་ཀྱི་ད་སེམས་ཐག་ས་ར་མ་ར་རྩ་ལྟོས་ཁོ་འདི་གི་བརྙན་ཐུང་འདི་ལ་ཨོ་མགོ་མཐའ་བར་གསུམ་ལ་རྩ་གཟིགས་ཤོག་ར་ཧ་གོ་ས་འུ་ཐི། བོད་རིགས་སྤུན་ཟླ་མ་གཏོགས་ཉོ་འདུག་གི་རྒྱ་མི་མང་པོ་མི་ད། དེ་ནས་བོད་རྐྱང་རྐྱང་མགོ་ལ་ཤར་གྱི་རེད་འདི་ད་ཁྱེད་རྣམ་པ་ཐམས་ཅད་ཀྱི་ད་ཕ་ཁྱབ་བསྒྲགས་བྱེད་རྒྱུ་དེ་གཙོ་ཆེན་པོ་རེད་དེ་དྲན་གི་མདོར་ན་རེ་འདྲ་ལ་རིན་གོང་ཙམ་ཆ་དགོས་མི་ད། སྒོར་མོ་བརྩེགས་གཉིས་དེ་ནས་རྒྱ་མ་ལ་བཅར་རྒྱུ་ཟེར་ཁ་འདྲ་མང་ཡོད་ས་དོ་རོགས་རེད་དེ་ད། ད་ཨེ་འདྲ་བའི་ནི་མ་ཡིན་འཕྲོ་འགྲོ་སོ་ད་ཁྱེད་རྣམ་པ་ཐམས་ཅད་ད་མི་ཤེས་མི་ཐམས་ཅད་ཀྱི་ཨོ་ཡ། ཤི་ན་ཕན་ཐོགས་ས་ད་དཔལ་འབྱོར་ལ་གྱོང་གུད་མི་འགྲོ་བའི་ཆེད་དུ་ད་ཁྱེད་ཀྱི་ཨོ་ཁ་ཤས་བཞག་པ་བཞུགས་པ་བཟོ་མ་གཏོགས་ཁ་མི་བཞག་པ་བཞུགས་པ་འོང་འགྲོ་ས་མི་ད། ད་ང་ལ་ཟླ་དགུ་མང་པོ་གི་བན་གི་བཞག་པ་རེ་བའི་ཅེ་རེ་སྒོ་སྲིད་དེ་བཞག་པ་འོང་ས་མི་ད་ནོ་འོང་འགྲོ་སྲིད་ད། ད་ཡེ་རིན་ཐང་ཆ་མི་ད་མ་ཡིན་འཕྲོ་འགྲོ་སྲིད་ད། དེ་ནི་ག་རེ་ཉོ་གི་ཤི་ས་མི་ད་ཆ་ལོ་ས་མི་ད། དེ་ནི་ད་ཁྱེད་རྣམ་པ་ཐམས་ཅད་ཉི་མ་རེ་རེ་ལ་བརྒྱ་ཚོ་སྟོང་ཚོ་ཁྲི་ཚོ་མང་པོ་དེ་བོད་རིགས་རྐྱང་རྐྱང་རེད་མ་གཏོགས་རྒྱ་མི་ཉོ་འདུག་གི་མི་ད། དེ་ནི་ད་ཁྱེད་དག་གི་དོ་བོ་ནི་ཕ་ཁྱབ་བསྒྲགས་ཀྱི་ར་ཕན་ཐོགས་ས་འུ་ཐི་བོད་རིགས་སྤུན་ཟླ་ཐམས་ཅད་ལ།